ཡ་དོན་གྱི་སེམས་གཉིས་པ་གཉིས་ཀ་མ་ཤེས་ཅན་གྱི་ཐོག་པ་གཉིས་མནའ་མ་བཟོ་དགོས་ཀྱི་མ་རེད། དགའ་སྤྲོ་གཉིས་ཀ་སྐམ་པ་ཞིག་ད་རུང་མ་ཡ། ངས་ནི་གྲངས་ནི་དེ་ཡོད་རེད། ད་ཤི་དྲག་ཉོ་དེ་ཐོན་འགྲོ་གི་རེད། ལྐོག་ཟ་གཉིས་ཀ་ཡིན་པ། ཤི་འགྲོ་དཀའ་བོ་ཡོད་རེད་དེ་རེད། འདི་ཚོ་ཇོ་ལ་རྒྱ་ཡོད་རྒྱ་ཡོད་རེད་པ། ཁྱི་དྲང་པོ་ཡིན་ད། ཁྱི་དྲང་པོ་ཡིན་ད། ཐ་སྙད་ཚད་མ་ཅན་གྱི་གཉིས་བསྡེབས་པ་དོན་བྱུང་ཚད་མ་ཁེགས་པ་དེ་བོད་སྔ་རབས་པའི་ལུགས་སྲོལ་རེད་པ། ཡིན་ན་ཡང་དོན་བྱུང་ཚད་མ་ཅན་གྱི་གཉིས་བསྡེབས་པ་དེ་དོན་བྱུང་ཚད་མ་ཅན་གྱི་གཉིས་སོང་ན། དོན་བྱུང་ཚད་མ་ཅན་གྱི། ད་མི་ཧ་གི་ཁྱི་གཅིག་ཡོད་ན་དེ་བཟང་ངན་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ཡིན་སོང་རེད། བཟང་ངན་རྩ་བ་ཉིད་ནས་ཡོད་མ་རེད། གཟུགས་ནི་རྣམ་ཅན་གྱི་དེ་དུས་ཁྱི་གང་དང་གང་ཡིན་ན་དེ་ཁོང་གཉིས་ཡོད་རྐང་པ་གཉིས་སྟོང་བ་ཉིད་རེད་བ། ཁྱོད་དོན་བྱུང་ཚད་མ་ཅན་གྱི། དོན་དམ་པའི་སྟོང་བ་ཉིད་རེད་བ། འོ་ད་ག་རེད་དེ། དོན་བྱུང་ཚད་མ་ཅན་གྱི་གྲུབ་རྒྱུ་མེད། དོན་བྱུང་ཚད་མ་ཅན་གྱི་རྙེད་རྒྱུ་མེད་པ་ལྟར། དོན་བྱུང་ཚད་མ་ཅན་གྱི་མི་རྙེད་པའི་ཆོས་ཡིན། མི་རྙེད་པའི་ཆོས་ཡིན་པའི་ཕྱིར། ཨ་ལ། དོན་བྱུང་ཚད་མ་མི་རྙེད་པའི་ཆོས་ཡིན། མ་རྙེད་པའི་ཚུལ་དུ་རྙེད་པ། མ་རྟོགས་པའི་ཚུལ་དུ་རྟོགས་པ། མ་རྟོགས་པའི་ཚུལ་དུ་མཐོང་བ་ཆེན་པོ། ད་ག་ལབ་གི་རེད་པ་རེད། རེད། འོ་ད་ག་རེད། ད་དེ་ཡ། རེད་རེད། ད་དོན་བྱུང་ཚད་མ་རྙེད་རྒྱུ་མེད་ཡ་ཐལ་ཟེར། ཅིའི་ཕྱིར། འོ་ཡ། མ་རྙེད་པའི་ཚུལ་དུ་རྙེད་པ་ཆེན་པོ། མ་རྟོགས་པ་རྟོགས་པ་ཆེན་པོ། འོ་མ་རྙེད་པའི་ཚུལ་གྱི་སྒོ་ནས་རྙེད་པ་སུ་བརྟག་ཤེས་པ་མ་གཏོགས་དོན་བྱུང་ཚད་མ་མ་ཤེས་པའི་ཕྱིར། གཉིས་སུ་ཀའི་བུམ་པ་ཅན་གྱི་བུམ་འཛིན་མིག་ཤེས་བུམ་པ་མཐོང་ཚུལ་རྙེད་ཡ་ཡོད་མ་རེད། མ་རེད་མ་རེད་མ་རེད། འོ་དེ་ལ་བྱ་བ་ལྷ་རྙེད་པ་ལྟ་བུ་རྙེད་ཡ་ཡོད་མ་རེད། ངས་ནི་མ་རེད། དཔེ་ཆ་གོ་རྒྱུ་དེ་དག་འདུག་དེ་མ་གཏོགས་ཚིག་དོན་རྩོད་པ་མིན། འདི་ནི་ད་ག་རེད། འོ་ཡ། ད་ལྟ་དེ་ང་གི་དཀའ་གནད་དཀའ་གནད་དྲང་མོ་ཤར་འོང་དུ་ཆི། ད་པ་ཅི། ཡོད་ས་རེད་བ། ཡ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་ཆོས་ཅན། ཡ། ཁྱོད་དོན་བྱུང་ཚད་མའི་རྙེད་དོན་ཡིན་ཟེར་དགོས་པ་ཡིན་ཕྱིར། དོན་བྱུང་ཚད་མའི་གཞལ་བྱ་ཡིན་ཟེར་དགོས་པ་ཡིན་ཕྱིར། དོན་བྱུང་ཚད་མའི་རྙེད་དོན་དང་གཞལ་བྱ་མ་ཡིན་པར་ཐལ། དོན་བྱུང་ཚད་མའི་ཆོས་མེད་པ་གཞལ་སོང་བ་ཡིན་ཕྱིར། མེད་པ་གཞལ་སོང་བ་ཡིན་པའི་རྟགས་མ་རེད། ས་ཡིན་པར་ཐལ། དོན་བྱུང་ཚད་མའི་ཆོས་མེད་པ་གཞལ་ཡིན་པ། དོན་བྱུང་ཚད་མའི་ཆོས་མ་ཡིན་ཡོད་པ་ཁས་ཁུར་བ་ཡིན་ཕྱིར། ཁྱབ་པ་མི་འདུག་ཁྱོད་ཀྱི་དགའ་སྤྲོ་ཅན་གྱི་མནའ་མ་ལ་ཤོར་བ་མ་རེད། ཁྱོད་ཁྱོད་ཚོད་དེ། ཨ་ཡ། རང་ངོ་སྤྲོད་པ་ཁྱེད་ཚོ་དེ་མི་ཡོང་ས། ཅིའི་ཕྱིར། ས། ས། ཨ་ཡ། ད་གོ་གི་འདུག་ཨ། ད་དེ་ངས་ད་རུང་དེ་ད་ཡང་བསྐྱར་གཏོང་མ་གཏོང་ཆེ་མི་འདུག་ད་དེ་འདྲ་བ་དེ་དོན་བྱུང་ཚད་མའི་རྙེད་རྒྱུ་མེད་པ་ད། དོན་བྱུང་ཚད་མའི་རེད་བ། རྙེད་རྒྱུ་རེད། མ་རྙེད་རྒྱུ་རྙེད་པ་ཆེན་པོ་དེ་ངས་ད་ཡོད་རེད་བ། དེ་སྟོང་ཉིད་དེ་ད་ཁྱོད་ཀྱི་རང་སྟོང་རེད་ཟེར་ཟེར་བ། རྙེད་དུ་དེ་ཅི་མཐོང་ལམ་བར་ཆད་མེད་ལམ་སྟོབས་ཉིད་དུ་ཆོས་ཉིད་ཆོས་ཅན། ཡན་གྱི་སྟོང་སྟོང་གི་རྩ་བ་ཉིད་ནས་མི་ཆད། མི་ཆོག་ད་དེ་འདྲའི་མང་པོ་མ་བྱ། རྣམ་ཐར་གྱི་ཡུལ་ལན་རྒྱག་ཐུབ་འདྲ་ཡ། དེ་ཅི་མཐོང་ལམ་བར་ཆད་མེད། སྟོབས་སུ་གྱུར་པའི་ཆོས་ཉིད་ཆོས་ཅན། ཡ། རང་ཉིད་རང་སྟོང་ཡིན་པ་ཧ། ཡིན་དང་ཡིན། ཤེས་ཐུབ་ཕྱིར། ཡིན་དང་ཡིན། རང་སྟོང་རེད་དེ་དོ། ཡིན་དང་ཡིན། ཡ་ཁྱོད་རང་སྟོང་དེ་ལ་བ། དོན་བྱུང་རིག་པ་ཡ་བ་ཁྱོད་ད། རང་སྟོང་ཡིན་ཕྱིར། ཡོད་དང་ཡོད། རང་སྟོང་རེད་དེ་དོ། ལགས་སོ། ཁྱོད་དེ་ལ་བ་པའི་རིག་པ་དེ། ཡ། མེད་པ་ཐལ། ཁྱོད་དེ་ལ་བ་པའི། ཡ། རྟེན་འབྲེལ་ཆེན་མོའི་གཏན་ཚིགས་མེད་ཕྱིར། ཨ་ལ། ཁྱོད་དེ་ལ་བ་པའི་གཏན་ཚིགས་ཆེན་མོ། རྟེན་འབྲེལ་ཆེན་མོའི་གཏན་ཚིགས་མེད་ཕྱིར། རྟེན་འབྲེལ་ཆེན་མོའི་གཏན་ཚིགས། རྟགས་མ་རེད། ཁོ་ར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 ོ། ཁོ་སམ། རང་སྟོང་དེ་ལ་བ་པའི་གཏན་ཚིགས། རྟེན་འབྲེལ། ཡོད་དུ་ཡོད། ཡ་ཐལ། ཆོས་ཉིད་ཆོས་ཅན། ཡོད་མ་རེད་ད། ཆོས་ཉིད་ཆོས་ཅན། ལགས་སོ། ཁྱོད་བདེན་པར་མ་གྲུབ། རང་ངོ་བོ་མ་གྲུབ་པ་ཡིན་ཏེ། གཏན་ནས་འཇོག་པ། རྟེན་འབྲེལ་ཡིན་པའི་ཕྱིར་ཞེས། ལགས་སོ། བཀོད་པ་ཡིན་ན། དེ་ནི་རྟེན་འབྲེལ་གྱི་རྟགས་དེ། ཡ། ཆོས་ཉིད་ཀྱི་སྟེང་ལ་མ་གྲུབ། ཅིའི་ཕྱིར། རྟགས་མ་གྲུབ་ཟེར་གི་རེད། དེ་གྲུབ་ཟེར་གི་རེད། རང་ལུགས་ལ། དེ་མ་གྲུབ་པ་ཡིན་པར་ཐལ། ལགས་སོ། དེ་ལྟར་མ་གྲུབ་པར་ཐལ་ཡང་། ལགས་སོ་ལགས་སོ། བསམ་བློ་ལྟ་བའི་ཆེད་འདི་སོང་གི། དངོས་པོ་མ་གྲུབ་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། ཡིན་པར་ཐལ། དེ་ཉིད་ཀྱི་མཛད་པའི་རྩ་བ་ཤེས་རབ་ལས། ཡ། རང་བཞིན་དང་ནི་གཉིས་མེད་དེ། རང་བཞིན་དང་ནི་བཅོས་མིན་ཏེ། གཞན་ལ་ལྟོས་པ་མེད་པ་ཞེས་པའི་སྐབས་ནས་ཚེ་སྲོག་བརྩོན་མེད། གཞན་ལ་ལྟོས་པ་མེད་པ། ཤིག་ཤི་ཐག་གི། གཞན་ལ་ལྟོས་པ་མེད་པ་དེ་མི་ཕྱིར་ཁྱབ་པ་མ་ཞིག་མ་རེད། ཁྱབ་མ་རུང་། རྟེན་འབྲེལ་ཡིན་ན་རྟེན་འབྲེལ་གྲུབ་པའི་ཆོས་ཡིན་མི་དགོས་ཐལ། ཨ་ལ། རྟེན་འབྲེལ་ཡིན་ན་རྟེན་འབྲེལ་གྲུབ་པའི་ཆོས་ཡིན་དགོས། རྟེན་འབྲེལ་གྲུབ་པའི་ཆོས་ཡིན་ནི་མི་དགོས། ས། རྟེན་འབྲེལ་ཡིན་ན་རྟེན་འབྲེལ་གྱི་མཚན་ཉིད་རྟེན་འབྲེལ་གྲུབ་པའི་ཆོས་མ་ཡིན་པར་ཐལ། ག་བ་ག་བ། ཡ་རྟེན་འབྲེལ་གསུངས་སོ། རྟེན་འབྲེལ་གྱི་རྟེན་ཚ་བ་ཨང་། རྟེན་འབྲེལ་གྱི་མཚན་ཉིད་ཞོག་རེད་བ་ཡ། ཨོ་ཡ། ལགས་སོ། ཨོ་ཅི་ཨ། ཐ་སྙད་བརྟེན་ནས་འབྱུང་བ་བརྟེན་བཏགས་པ། ཐ་སྙད་དུ་བརྟེན་ནས་འབྱུང་བའམ། བརྟེན་ནས་བཏགས་པ། བཏགས་པའམ་འཇོག་པ། ཐ་སྙད་མ་ཟད་ཆོས་མི་ལོ་རེད་ཀ། ཐ་སྙད་ནི་རྟེན་འབྲེལ་གྱི་ནང་རྟེན་འབྲེལ་གྱི་ནང་འབྲེལ་རྒྱག་ཡ་དེ་ཐ་སྙད་རེད། རྟེན་འབྲེལ་གྱི་ནང་རྒྱག་ཡ་དེ་ཐ་སྙད་རེད་ལ། དོན་དག་གི་ནང་རྒྱག་དོན་དག་དེ་འདྲ་གི་མ་རེད། གང་དེ་རྒྱག་ཚད་ལ་དེ་རྒྱག་དགོས་རེད། ད་ཅི་དང་པོ་ཡར་ལ་ཚད་ཡ་ཡོད་མ་རེད། ཅི་དཔེ་ཆ་རྒན་པ་ཅིག་ཡིན་ས། ང་དཔེ་ཆ་དེ་ནི་མི་ལོ་23་ཅིག་ཡིན་རེད་བ། ཨ་ཡ་ཨོ་གོ་ཅི་ཅིག་ཡོད་པ་གཏོང་ཨ། ཨ་ཡ་དེ་རེད། རང་བཞིན་དང་ནི་བཅོས་མིན་དང་གཞན་ལ་ལྟོས་པ་མེད་པ་ཡིན་ཞེས་པས། དེ་འདྲ་བའི་རང་བཞིན་ཁྱད་ཆོས་གསུམ་ལྡན་དེ། ཡ་གནས་ལུགས་ལ་བཀོད་ཀྱི། ཡིན་དང་ཡིན་དང་ཡིན་དང་ཡིན། གནས་ལུགས་རེད་བ། ད་ག་རེད། ཡ། དབུ་མ་རང་རྒྱུད་པའི་ལོ་རྒྱུས། བུམ་པ་རང་བཞིན་གྱིས་མེད་ཅེས་ཞེས་པའི་ཚིག་ཟུར་གྱི། རང་བཞིན་མེད་པ་དེ་བུམ་པའི་གནས་ལུགས་ལ་བཀོད་ཀྱི་ཡིན་པའི་ཕྱིར། བུམ་པའི་རང་བཞིན་མེད་པ་དེ། དབུ་མ་ཐལ་འགྱུར་བའི་ལུགས་རྒྱལ་རྒྱལ་ཟེར་གཅིག་པ་ཡིན། དབུ་མ་ཐལ་འགྱུར་བའི་ལུགས་རྒྱལ་རེད་ཡ། དེ་བུམ་པ་རང་བཞིན་གྱིས་མ་གྲུབ་ཟེར་ཡ་འདྲ་བོ་དང་། བུམ་པ་གནས་ལུགས་ལ་མ་གྲུབ་ཞེས་པའི་ཚིག་ཟུར་གྱི་གནས་ལུགས་དེ། ད་དེ་ཁྱད་པར་ཡོད་མ་རེད། ཡ། རེད། བུམ་པའི་ཆོས་ཉིད་ལ་བཀོད་རྒྱུ། ཡིན་པ་ཧ། ད་ག་རང་རེད། དེ་ག་རང་རེད་པ། རང་གི་དབུ་མ་ཐལ་འགྱུར་བའི་ལུགས་ལ་ཕར་དུས་ཚོད་ལ་དགག་བྱར་ཆད་པ་བཞག་པ་ལྟར་དུ་སྣང་ན་ཡང་དེ་ཚོ་མ་ཚད་རྩ་བ་ནས་བཞག་གི་མ་རེད། ངས་མ་ཚད་དེ་ཚོ་མ་ཡ་ཡ་མ། དེ་ང་ཚོ་དེ་གོ་དགོས་གནད་འགག་ཅིག་བཞག་གི་རང་དེ་དབུ་མ་རྒྱན་གྱི་གནད་འགག་དེ། བུམ་པ་དོན་དམ་པ་ལ་རང་བཞིན་གྱིས་མེད་དེ། རེད་བ། གནས་ལུགས་ལ་མ་གྲུབ་སྟེ་ཞེས་པའི་ཚིག་ཟུར་གྱི། ཡ་གནས་ལུགས་དེ། དབུ་མ་ཐལ་འགྱུར་བའི་ལུགས་ཀྱི། བདེན་པ་གཉིས་ཀྱི་ཡ་དང་རྒྱུ་ཉིད་དུ་གྱུར་པའི། གང་དག་བདེན་པ་ལ་བཀོད་རྒྱུ།